དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་ས་གནས་ཡུལ་མི་ཚོ་དང་མཐུན་སྒྲིལ་དགོས་པའི་བཀའ་སློབ་གནང་བ་དང་། ལྷག་པར་དུ་དགོན་པ་ཁག་ནས་གཞིས་ཆགས་དང་ཉེ་འཁོར་ཡུལ་མི་ཉམ་ཐག་ཚོ་ལ་རོགས་ཕན་གནང་རྒྱུ་དགོངས་བཞེས་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་གཞིར་བཟུང་གིས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཀརྨ་ཐེབས་རྩ་ཚོགས་པས་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་གི་རིང་རྒྱ་གར་ས་གནས་ཡུལ་མི་དགོས་མཁོ་ཅན་རྣམས་ལ་རོགས་སྐྱོར་གནང་བཞིན་པ་ལས། ཕྱི་ལོ་2012ལོར་མོན་གྷོ་རྒྱ་གར་གྲོང་རྡལ་གྱི་ནང་མུན་སེལ་ཤེས་ཡོན་ལྟེ་གནས་ཁང་ཞེས་པའི་སློབ་ཕྲུག་སྡོད་ཁང་དང་། འཚེམ་བཟོ་དང་དེ་བཞིན་གློག་ཀླད་སྦྱོང་བརྡར་ཁང་བཅས་མཉམ་འདུས་ཡོད་པ་ཞིག་གི་འཛུགས་སྐྲུན་ལེགས་གྲུབ་བྱུང་སྟེ། ད་བར་སློབ་མ་ཕོན་ཆེ་ཞིག་ལ་ཕན་ཐོགས་བྱུང་ཡོད་པ་རེད་འདུག། इधर सब हमको एजुकेशन के लिए नोट्स, बुक्स और हमका फैसिलिटी देता है। སློབ་མ་ཇཱ་ཧྥར་ལགས་ཀྱིས་བརྗོད་དོན་ལ། ང་སྡོད་ཁང་འདིའི་ནང་བསྡད་ནས་ལོ་གསུམ་འགྲོ་གི་ཡོད། ད་ལྟ་མཐོ་སློབ་ལོ་དང་པོ་ཡིན། ད་དུང་ལོ་གཉིས་སློབ་སྦྱོང་བྱེད་དགོས་ཀྱི་ཡོད་ལ། སྡོད་ཁང་འདིའི་ནང་དེབ་ཆས་ཀྱིས་མཚོན་པའི་གང་ཅིའི་མཐུན་འགྱུར་གནང་བཞིན་པ་མ་ཟད། སྡོད་ཁང་འདིའི་ནང་གི་ལས་བྱེད་ཚོས་ང་ཚོ་ཤེས་ཡོན་དང་མདུན་ལམ་སོགས་ཀྱི་ཐད་ལམ་སྟོན་གནང་བཞིན་པར་བརྟེན། ང་ཚོ་སློབ་ཕྲུག་ཚོས་ཀརྨ་ཐེབས་རྩ་ཚོགས་པར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་སློབ་མ་འབུམ་མེ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། སྡོད་ཁང་འདིའི་ནང་ཕ་མས་རང་གི་བུ་ཕྲུག་ལྟ་སྐྱོང་བྱེད་པ་ལྟར་གནང་བཞིན་པའི་འགྲེལ་བརྗོད་གནང་གི་འདུག། सभी पेरेंट्स कैसे देखता है, इधर भी ऐसा ही देखता है सभी को। སྡོད་ཁང་འདིའི་ནང་གང་ཅིའི་མཐུན་རྐྱེན་འཛོམས་པ་དང་བུ་མོ་ཚོའི་བདེ་འཇགས་ཀྱི་ཐད་ཐུགས་ཁུར་བཞེས་བཞིན་པ་མ་ཟད། ལྷག་པར་དུ་སློབ་ཕྲུག་ཚོར་ལྟ་སྐྱོང་ཡག་པོ་གནང་བཞིན་པའི་འགྲེལ་བརྗོད་གནང་གི་འདུག། དེ་བཞིན་ཡང་ཀརྨ་ཐེབས་རྩ་ཚོགས་པའི་འགན་འཛིན་བྱམས་པ་སྐལ་བཟང་ལགས་ཀྱིས་གསུང་ཡ་ལ། སྡོད་ཁང་འདིའི་ནང་ད་ལྟའི་ཆར་ན་གཞོན་ལོང་བ་དང་དབང་པོ་སྐྱོན་ཅན། དེ་བཞིན་ཉམ་ཐག་སློབ་ཕྲུག་བཅས་ཁྱོན་སློབ་མ་42ཡོད་པ་དང་། ཁོང་རྣམས་ལ་ཟས་གོས་གནས་མལ་དང་དེ་བཞིན་སློབ་གྲྭ་དང་མཐོ་སློབ་འདྲ་མིན་བསྐྱོད་རྒྱུར་སློབ་ཡོན་སོགས་གང་ཅིའི་མཐུན་རྐྱེན་སྦྱར་བཞིན་པའི་འགྲེལ་བརྗོད་གནང་བྱུང་། ཧོ་སི་ཊེལ་ལ་བསྡད་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ལ་ནང་ནས་ཁོ་རང་གི་ཁྱེར་སླེབས་པ་ནས་ཁོ་རང་གི་ལུས་པོ་སྒང་ལ་བསྣམ་ཡག་གི་དུག་ལོག་གཅིག་མ་ཞིག་བསྣམས་ཕེབས་དགོས་ཡོད་མ་རེད། འདི་ནང་ལོགས་ནས་ཚང་མ་ཕུལ་དགོས་རེད། ཕྲུ་གུ་ཚོ་ལ་ཚང་མ་ད་སོ་འཁྲུད་སོ་སྨན་ཡིད་གཟིགས་དུག་ལོག་འཁྲུད་ཡ་ཡིད་གཟིགས་ཨ་ནི་ཉལ་ཆས་ཚང་མ་འདི་ནས་མར་ཕུལ་དགོས་རེད། གཞན་ཡང་ལྟེ་གནས་ཁང་དེའི་ནང་ད་ལྟའི་ཆར་འཚེམ་བཟོ་སྦྱང་མཁན་ལྔ་དང་གློག་ཀླད་སྦྱང་མཁན་20བཅས་ཡོད་པ་རེད་འདུག་ལ། ད་བར་མུན་སེལ་ཤེས་ཡོན་ལྟེ་གནས་ཁང་ནས་འཚེམ་བཟོ་ཐོན་མཁན་125དང་གློག་ཀླད་ཐོན་མཁན་107དང་། སྡོད་ཁང་དེ་ནས་ཐོན་མཁན་སློབ་མ་150བྱུང་བ་རྣམས་ད་ལྟའི་ཆར་ལས་དོན་འདྲ་མིན་གཉེར་བཞིན་པ་རེད་འདུག། གཞན་ཡང་ཉེ་ཆར་མོན་གྷོ་རྒྱ་གར་གྲོང་སྡེ་གི་ཁྱབ་ཁོངས་གྲོང་གསེབ་ཁག་ནས་མཐོ་སློབ་ཐོན་པའི་སློབ་མ་ཚོ་རྒྱ་གར་གཞུང་གི་གཞུང་ཞབས་ལས་སྣེ་ནང་ཞུགས་རྒྱུའི་ཚུད་རྒྱུགས་ཀྱི་འགྲན་བསྡུར་བྱ་རྒྱུར་དོ་སྣང་གོ་རྟོགས་དང་ཉམས་མྱོང་བསགས་རྒྱུའི་གོ་སྐབས་བསྐྲུན་ཆེད། སྤྱིར་བཏང་ཤེས་ཡོན་གྱི་འགྲན་བསྡུར་གྱི་རྒྱུགས་སྤྲོད་ཞིག་ཟླ་བ་འདིའི་ཕྱི་ཚེས་14ཉིན་མོ་ཀརྨ་ཐེབས་རྩ་ཚོགས་པའི་གོ་སྒྲིག་འོག་ས་གནས་ཀྱི་རྒྱ་གར་ན་གཞོན་303ཆ་ཤས་བླངས་ཡོད་པ་རེད་འདུག། མ་འོངས་པ་ལ་ལས་བྱེད་ནང་ལ་ཞུགས་པ་ཡིན་ན། ཨ་ནི་ཕྱག་ལས་གནང་སྟངས་རེད། ཨ་ནི་ལས་བྱེད་ལ་ཞུགས་པའི་སྐབས་ལ་ཡང་ཚུད་རྒྱུགས་དང་ཡང་འདི་གའི་སྐོར་ལ་ཡང་དྲི་བ་ག་རེ་ག་རེ་སླེབས་ཀྱི་ཡོད་མེད་རེད། ད་འདི་གའི་དེ་གཙོ་བོ་ད་ལྟ་སྦྱོང་བརྡར་བཟོ་འདྲ་ཅིག་ད་གྲ་སྒྲིག་དང་ཨ་ནི་མ་འོངས་པ་ལ་ཡང་ཚུད་རྒྱུགས་དངོས་གནས་བཏང་པའི་སྐབས་ལ་ཡང་ཨ་ནི་ཅིག་དཀའ་ངལ་མ་འཕྲད་ཡ་ཉམས་མྱོང་བསགས་ཡ་དང་སེམས་ཤུགས་སྤར་ཡ་དང་། དེ་མིན་ཕྱི་ལོ་2008ལོར་ཀརྨ་ཐེབས་རྩ་ཚོགས་པས་ཐོག་མར་ས་གནས་རྒྱ་གར་ལོང་བའི་སློབ་གྲྭ་ཞིག་ལ་འཛིན་ཁང་དང་སྡོད་ཁང་གསར་རྒྱག་གི་མཐུན་འགྱུར་གནང་བ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཡི་རང་བསྔགས་བརྗོད་གནང་བ་དང་། ཡང་ཕྱི་ལོ་2019ལོར་༸གོང་ས་མཆོག་གིས་ཆོས་ལུགས་ཀྱི་མཚམས་ལས་འདས་པ་ཞེས་པའི་ཕྱག་དེབ་དེ་ལོང་བ་ཚོའི་གློག་ཆས་ཕབ་སྒྱུར་པར་སྐྲུན་ཞུས་ཏེ་༸གོང་ས་མཆོག་ལ་སྤྱན་འབུལ་ཞུས་པ་ལྟར། མགོན་པོ་གང་ཉིད་ཐུགས་དགྱེས་ཚོར་བྱུང་ཡོད་སྐོར། ཀརྨ་ཐེབས་རྩ་ཚོགས་པའི་སློབ་སྟོན་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་གསུངས་གནང་བྱུང་། གཞི་རྩའི་ཀརྨ་ཐེབས་རྩ་ཚོགས་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས། ཕྱི་ལོ་2010ལོར་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་ཐེབས་པའི་གྲྭ་ཚང་གི་དགེ་འདུན་པ་བདུན་ནས་ཚོགས་པ་དེ་ཁྲིམས་མཐུན་གྱིས་གསར་འཛུགས་གནང་ཡོད་པ་རེད་འདུག། ཁོ་ཚོ་ད་གོང་ས་མཆོག་གིས་གཙོ་བོ་བོད་པ་དང་ཨ་ནི་ས་གནས་ཀྱི་རྒྱ་གར་ཡུལ་མི་དང་མཐུན་ལམ་ཕར་ཡག་པོ་ཡོང་ཡག་གི་དེ་ནི་ཕར་དེ་ཆེད་དུ་གཙོ་བོ་ཚོགས་པའི་དམིགས་ཡུལ་གཙོ་བོ་འདི་རེད། ད་ང་ཚོ་བོད་པའི་སྐྱབས་བཅོལ་བོད་པ་དང་ཀེམ་གྱི་བོད་མི་དང་ཨ་ནི་རྒྱ་གར་མོན་གྷོ་གི་ཡུལ་མི་དང་མཐུན་ལམ་ཡག་པོ་ཡོང་དེ་གོང་ས་མཆོག་ཡང་ཡང་བཀའ་གནང་བར་ད་འདི་སོང་ཙང་ང་ཚོ་ངོས་ནས་ད་ཅིག་2010ནས་བཟུང་ད་བོད་པའི་སྤྱི་ཚོགས་དང་རྒྱ་གར་སྤྱི་ཚོགས་གཉིས་ཀ་ལ་དུ་བ་སྤྱི་ཚོགས་ཞབས་ཕྱི་ཞུ་ད་ཤེས་ཡོན་ཐོག་ལ་འཕྲོད་བསྟེན་ཐོག་ལ། ཁོང་གིས་མུ་མཐུད་གསུང་ཡ་ལ་ཚོགས་པ་དེས་འདོད་རྒུ་གླིང་གཞིས་ཁོངས་ཀྱི་རྒན་གསོ་ཁང་གིས་གཙོས་པའི་འཕྲོད་བསྟེན་དང་ཤེས་ཡོན་སོགས་ཐད་སྔ་རྗེས་རོགས་སྐྱོར་གནང་མུས་ཡིན་པའི་འགྲེལ་བརྗོད་གནང་གི་འདུག་ལ། ཚོགས་པ་དེའི་དཔལ་འབྱོར་ཡོང་ཁུངས་གཙོ་བོ་དེ་ནི་ཡུ་རོབ་ཀྱི་ཡུལ་གྲུ་སི་པེན་གཞུང་གིས་སེ་ལ་ཌི་ལ་མ་ན་ན་རོགས་ཚོགས་བརྒྱུད་དེ་རོགས་དངུལ་ཐོབ་ཀྱི་ཡོད་པ་གསུངས་གནང་བྱུང་། གཞན་ཡང་ཀརྨ་ཐེབས་རྩ་ཚོགས་པས་ཉེ་ཆར་མོན་གྷོ་རྒྱ་གར་གཞུང་གི་སྨན་ཁང་ནང་བྱིས་པའི་སྡེ་ཚན་གྱི་ནང་དུ་འཕྲུལ་ཆས་ཀྱི་དགོས་མཁོའི་མཐུན་རྐྱེན་སྦྱར་བའི་ཐོག་སྨན་ཁང་དེར་ཏོག་དབྱིབས་ནད་ཡམས་ཡོད་མེད་བརྟག་དཔྱད་བྱེད་པའི་འཕྲུལ་ཆས་བཅས་ཀྱི་མཐུན་འགྱུར་གནང་བར་སྨན་ཁང་དེའི་འགན་འཛིན་སྨན་པ་ཨེཆ་ཨེཕ་ཧིན་གི་ལི་ལགས་ཀྱིས་ཀརྨ་ཐེབས་རྩ་ཚོགས་པར་ཐུགས་རྗེ་ཆེ་ཞེས་གསུངས་གནང་གི་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།